ཁོ་ཡི་གཏོང་ཚར་རྗེས་ཀྱི་འཇིག་རྟེན་ཁམས་འདི་ན་ད་ང་རང་ཚོ་གི་ཅིག་མཛུབ་བཙུགས་དགོས་ན་དཔེ་བཀོད་དགོས་ན་བཀོད་རྒྱུ་མི་རྙེད་པ་ལྟ་བུ་དེ་འདྲའི་ཆགས་དེར་ཁོ་གཙང་ཤོས་མཛེས་ཤོས་ཁོ་རེད། ཁོ་ཡོད་ས་དེ་ས་བཙོག་ཤོས་ཅིག་ལ་བཤད་གི་རེད། བཙོག་པ་གི་རྩ་ནས་གོས་རྒྱུ་ཡོད་མ་རེད། ཁོ་བཙོག་པའི་དཀྱིལ་ནས་ཡར་བཤད་འོང་རེད་དེ་བཙོག་པ་དེ་གོས་པ་མི་སྲིད་པ་རེད། དཔེ་དེའི་ནང་གི་རྫོགས་པའི་སངས་རྒྱས་ཐམས་ཅད་འཁོར་གསུམ་འཁོར་བའི་སྡུག་བསྔལ་གང་ལ་ཡོད་ས་ལ་ཕེབས་ཡོད་རེད། གང་ལ་ཡོད་ས་ལ་གནས་ཡོད་རེད་དེ། འཁོར་གསུམ་འཁོར་བའི་སྡུག་ཏུ་སྡིག་པ། ལས་དང་ཉོན་མོངས་དེ་འདྲའི་གི་བཙོག་པ་ཅིག་གོས་དགོས་ན་རྩ་བ་ཉིད་ནས་ཕྱི་སྐུ་ལ་གོས་རྒྱུ་ཡོད་མ་རེད། ནང་གསང་ལ་གོས་རྒྱུ་ཡོད་མ་རེད། གསང་བ་ཐུགས་ཀྱི་སེམས་ལ་གོས་རྒྱུ་ཡོད་མ་རེད་ཟེར་ནས་ཁོང་གི་སྐུ་གསུང་ཐུགས་གསུམ་པོ་ཐམས་ཅད་ནི་མེ་ཏོག་པད་མ་དང་གཅིག་པ་ཡིན་ཏེ། བཙོག་པའི་འདམ་ལ་གནས་ཤིང་བཙོག་པའི་འདམ་དུ་བཤད་ན་ཡང་བཙོག་པ་གི་དུས་ནམ་དུ་གོས་རྒྱུ་མེད་པ་མེ་ཏོག་གི་པད་མ་དང་གཅིག་པ་རེད་ཟེར་ནས། འོ་ད་དེ་གཙང་མ་ཡིན་པ་ཅིག་མཚོན་འདུག་གི། མདོར་ན་གཙང་ཤོས་ཀྱི། ད་གཙང་མ་ར་གཅིག་མཐའ་རབ་ཏུ་ཕྱིན་དགོས་པ་དེ་ལ་ད་ཕར་དབྱེ་དགོས་པ་ནི་ཕྱི་ཡི་སྐུ་གཙང་མ་རེད། ལུས་འདི་གཙང་མ་ར་གཅིག་མཐའ་ཕྱིན་སོང་ན་སྤྲུལ་སྐུ་ངོ་། ཡིན་དུས་ཕྱི་ཡི་སྐུ་ཡི་གཙང་མ་ཟེར་རྒྱུ་དེ་སྤྲུལ་སྐུ་རེད། དེ་རེད། ནང་གི་སེམས་འདི་དག་པར་ཤོར་ནས་གཙང་མ་ར་གཅིག་མཐའ་ཕྱིན་འགྲོ་དུས་ལོངས་སྐུ་རེད་འགྲོ་རེད། དེ་ཡིན་དུས་ནང་གི་དེ་ནི་ངག་དག་པ་ར་གཅིག་མཐའ་ཕྱིན་པ་དེ་ལོངས་སྐུ་རེད། གསང་བ་སེམས་འདི་དག་པ་རྒྱུ་ལས་དང་ཉོན་མོངས་ཀུན་འབྱུང་དང་སྡུག་བསྔལ་བདེན་པ་ལ་སོགས་པ་སྡུག་ཀུན་གཉིས་ཀྱི་སྡུག་བསྔལ་ཐམས་ཅད་ཀྱི་དྲི་མ་གིས་རྩ་བ་ཉིད་ནས་མ་གོས་པ་ཐམས་ཅད་ཚང་མ་བཀྲུ་ཚར་དག་ཚར་བ་དེ་དེའི་ཚེ་ན་སེམས་དག་པ་ར་གཅིག་མཐའ་ཕྱིན་འགྲོ་དུས་དེ་ཡེ་ཤེས་ཆོས་སྐུའི་ངོ་བོ་ལ་བྱང་ཆུབ་འགྲོ་རྒྱུ་ཆོས་སྐུ་རེད། དེ་ཡིན་དུས་ཕྱི་ལུས་ཀྱི་གཙང་མ་དེ་ཡང་སྤྲུལ་སྐུ་རེད་དེ་ཡོད་རེད། ནང་སེམས་ཀྱི་དག་པ་དེ་ཡང་ལོངས་སྐུ་རེད་དེ་ཡོད་རེད། གསང་བ་སེམས་དག་པ་དེ་ཡང་དེ་ནི་ཐུགས་དག་པ་དང་སེམས་དག་པ་དེ་ཐུགས་དག་པའི་ངོ་བོ་ལ་གྱུར་པ་དེ་ཆོས་སྐུ་རེད། མདོར་ན་དེ་ཡིན་དུས་དེ་ནི་པད་མ་ཟེར་རྒྱུ་ཅན་དེའང་དེ་གཙང་མ་གཅིག་གི་དོན་དག་བཙོག་པའི་གནས་ལ་གནས་བསྡད་མཁན་གྱི་གཙང་མ་གཅིག་རེད་ཟེར། བཙོག་པ་ཁམས་གསུམ་འཁོར་བའི་འདམ་འདི་ལ་གནས་བསྡད་རྒྱུ་གཅིག་གི་ཕྱི་ལུས་གཙང་མ་པད་མ་འདྲ་པོ་དེ་སྤྲུལ་སྐུ་རེད་ཟེར། འོ་ནང་། བཙོག་པ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོའི་ནང་ལ་གནས་ཀྱང་། དེ་ནི་ཁམས་གསུམ་འཁོར་བའི་སྡུག་སྡིག་པ་ལ་སོགས་པའི་གི་བཙོག་པས་གོས་རྒྱུ་མེད་པའི་གི་ངག་དག་པ་ར་གཅིག་མཐའ་ཕྱིན་སོང་བ་དེ་ལོངས་སྐུ་རེད་ཟེར། འོ་ད་གསང་བ་སེམས་དེ་ཡང་། དེ་ནི་སྡུག་བསྔལ་ཅན་གྱི་ཁམས་གསུམ་འཁོར་བའི་གི་འདམ་བཙོག་པའི་འདི་ནང་ལ་གནས་ཀྱང་དེ་སྡུག་བསྔལ་གྱིས་གཏན་ནས་གོས་པ་མེད་པ་ཁམས་གསུམ་འཁོར་བའི་དྲི་མས་གཏན་ནས་གོས་པ་མེད་རྒྱུ་གི་སེམས་གཙང་མ་ར་གཅིག་མཐའ་ཕྱིན་པ་དེ་ཆོས་སྐུ་རེད་ཟེར་དུས་ཙ་ནས། མདོར་ན་པད་མ་དག་པ་ར་ཟེར་དུས་དག་པ་པད་མ་ལྟ་བུའི་ཕྱི་ལུས་དག་པ། ནང་ངག་དག་པ། གསང་བ་སེམས་དག་པ། དག་པ་ར་གཅིག་མཐའ་ཕྱིན་པ། འོ་ད་དེ་གསུམ་ལ་ཟེར་གྱི་ཡོད་རེད། དེ་གསུམ་དེ་མཐའ་བཙུགས་ནས་མཛུབ་བཙུགས་ན་ཡང་དེ་སྤྲུལ་སྐུ་ལོངས་སྐུ་ཆོས་སྐུ་ཆོས་ལོངས་སྤྲུལ་གསུམ་མ་གཏོགས་ཡང་འགྲོ་ས་ཡོད་མ་རེད། མཐའ་རབ་ཏུ་ཕྱིན་ཚད་ཐམས་ཅད་གཅིག་པ་རེད་ཡོད་རེད། ད་དེ་ཡིན་དུས་དེ་ཁོང་གི་མིང་གི་དབང་དུ་གཏོང་དགོས་པ་ན་པད་མ་ཟེར་རྒྱུ་དེ་པད་མ་འབྱུང་གནས་རེད་ཟེར་ནས་འདིར་འབོད་ཀྱི་ཡོད་རེད་བ། དེ་བཞིན་དུ་ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དུས། དེ་གི་སཾ་སྐྲྀ་ཏ་གི་སྐད་འདྲ་པོ་དེ་ཡི་གེ་དེ་བོད་སྐད་དུ་ཐད་ཀར་ཚུར་བསྒྱུར་དགོས་ན་སྐུ་གསུང་ཐུགས་རྡོ་རྗེ་བླ་མ་པད་མ་འབྱུང་གནས་ཟེར་ད་འབོད་ཀྱི་ཡོད་རེད་བ། སྐུ་གསུང་ཐུགས་རྡོ་རྗེ་བླ་མ་པད་མ་འབྱུང་གནས་ཟེར་དུས། འོ་པད་མ་འབྱུང་གནས་ཟེར་མཁན་ཁྱོད་ནི། ད་ཕྱི་སྐུ་ཡི་སྤྲུལ་སྐུ། སྤྲུལ་སྐུ་བླ་མ་ཁྱོད་རེད་འདུག་འོ་རྡོ་རྗེ་ལྟ་བུའི་གི་སྤྲུལ་སྐུ་བླ་མ། ནང་རྡོ་རྗེ་ལྟ་བུའི་གི་ལོངས་སྐུ་བླ་མ། གསང་བ། དེ་ནི་ཐུགས་རྡོ་རྗེ་བླ་མ་པད་མ་འབྱུང་གནས་ཁྱེད་རེད་དེ་འདུག་ཟེར་ནས། འོ་ད་ཕྱི་སྤྲུལ་སྐུ་གི་པད་མ་འབྱུང་གནས། ནང་ལོངས་སྐུ་པད་མ་འབྱུང་གནས། གསང་བ་ཐུགས་ཀྱི་པད་མ་འབྱུང་གནས་ཟེར་ནས་ད་མིང་གི་མདོ་ནས་འབོད་འདུག་རྒྱུ་ཅིག་དོན་དག་འདྲ་པོ་དེ་རེད། འོ་ད་དེ་དོན་དག་དེ་ཡག་པོ་ཅིག་དེ་ཤེས་སོང་ན་དེ་པད་མའི་གི་དོན་དེ། དོན་དག་མིང་དོན་གཉིས་ཀྱི་ནང་ནས་དེ་ནི་མིང་དེ་པད་མ་འབྱུང་གནས་འབོད་ཀྱི་ཡོད་རེད། དོན་དག་ངོ་མ་དེ་ད་གིན་གོང་ནས་ཞུས་པ་ནང་བཞིན་ཅིག་གི་དེ་ནི་དག་པ་ར་གཅིག་མཐའ་ཕྱིན་སོང་བ་གཙང་མ་དག་པ་མཐའ་ཕྱིན་པ་ཅིག་ལ་ཟེར་གྱི་ཡོད་དུས་ལུས་གཙང་མ་མཐའ་ཕྱིན་པ་དེ་སྤྲུལ་སྐུ་རེད། ངག་འོ་དེ་ནང་གི་ངག་དག་པར་གཙང་བ་མཐའ་རབ་ཏུ་ཕྱིན་སོང་བ་དེ་ལོངས་སྐུ་རེད། དེ་གསང་བ་སེམས་དེ་དག་པ་གཙང་བ་མཐའ་རབ་ཏུ་ཕྱིན་འགྲོ་བ་དེ་ཆོས་སྐུ་ཡིན་དུས་དེ་ཆོས་སྐུ་པད་མ། ལོངས་སྐུ་པད་མ། སྤྲུལ་སྐུ་པད་མ་ཟེར་དུས་ལོངས་སྐུ། ལུས་དག་པ་པད་མ་ལྟ་བུ་སྤྲུལ་སྐུ། ངག་དག་པ་པད་མ་ལྟ་བུ་ལོངས་སྐུ། ཐུགས་དག་པ་པད་མ་ལྟ་བུ་ཆོས་སྐུ་ཟེར་ནས། འོ་ད་དེ་འདྲའི་ག་འདྲའི་བཤད་བསྡད་ན་ད་བཤད་ཚུལ་ཙམ་གཅིག་གི་བཤད་ལུགས་མི་འདྲ་བ་ཅིག་བྱེད་ཆོག་རེད་མ་གཏོགས་དོན་དག་བབས་ས་དེ་མ་གཏོགས་དེ་ནི་རྩ་ནས་འགྲོ་ས་མེད་རྒྱུ་ཅིག་དོན་དག་འོ་ད་དེ་རེད། ད་དེ་གི་དོན་དག་འདྲ་པོ་དེ་དེ་ནས་དྲུག་པ་འགྲོ་སོང་ན་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཟེར། ད་དོན་དག་བདུན་པ་དེ་སིདྡྷི་རེད་གོ། སིདྡྷི། སཾ་སྐྲྀ་ཏ་གི་དབང་དུ་བཏང་ན་སིདྡྷི་གསུངས་པ་རེད། ད་དེ་བོད་སྐད་དུ་ཕར་བསྒྱུར་དགོས་པ་ན་དངོས་གྲུབ་ཟེར་གྱི་ཡོད་རེད་བ། དངོས་གྲུབ། ད་དངོས་གྲུབ་དེ་ལ་ཅེ་ཐུན་མོང་གི་དངོས་གྲུབ་ཡོད་རེད། ཐུན་མོང་མིན་པའི་གི་དངོས་གྲུབ་ཡོད་རེད། ཐུན་མོང་ཟེར་རྒྱུ་གི་དངོས་གྲུབ་དེ་སུ་དང་ཐུན་མོང་རེད་ཟེར་ན། འོ་དེ་མ་གི་གི་ཐེག་པ་ཐུན་མོང་གི་དབང་དུ་གཏོང་དགོས་པ་ནི་ཉན་ཐོས་ཀྱི་དེ་དཔེར་ན། ཉན་ཐོས་འཕགས་པ་ཟངས་བཞི་སྐྱེས་བུ་ཡ་བརྒྱད་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་དེ་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་ལ་སོགས་པ་ཅི་ཡོད་པ་ཐམས་ཅད་འོང་དེ་ལ་དེ་དག་ཐམས་ཅད་དུ་ཐུན་མོང་ཟེར་གྱི་ཡོད་རེད། འོ་དེ་ནང་གི་ཅིག་ཐེག་པ་ཆེན་པོའི་དབང་དུ་བཏང་ན་ས་10་ལ་གནས་དགོས་པའི་འཕགས་པ་སློབ་པ་ཐམས་ཅད་ཀྱི་ཐུགས་རྒྱུད་ན་ཡོད་པའི་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྤྱན་དང་མངོན་ཤེས་ལ་སོགས་པ་གང་ཡོད་པ་ཐམས་ཅད་ཐུན་མོང་དེ་སོགས་ཐམས་ཅད་དུ་ཐུན་མོང་གི་ཡོན་ཏན་གཅིག་ལ་དེ་ཐུན་མོང་གི་དངོས་གྲུབ་ཟེར་འདུག་གི་ཡོད་རེད། དེ་ཐུན་མོང་མིན་པའི་དངོས་གྲུབ་ཟེར་མཁན་དེ་ད་དེ་སོགས་ཐམས་ཅད་ལས་ཀྱང་འདས་ཤིང་དེ་སོགས་ཐམས་ཅད་ཀྱི་འགྲན་པའི་ཟླ་ཐམས་ཅད་དུ་གྲགས་སོང་མཁན་གྱི་དེ་ལས་ལྷག་པར་འཕགས་སོང་རྒྱུ་ཅན་དེ་ད་སངས་རྒྱས་ཟིན་པ་ཐམས་ཅད་ཀྱི་ཐུགས་རྒྱུད་ན་ཡོད་དགོས་པ་ཅན་གྱི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ཟེར་དགོས་རེད་གོ། དེ་སོགས་ཐམས་ཅད་ཀྱི་ཡོན་ཏན་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་ལ་སོགས་པ། སྤྱན་དང་མངོན་ཤེས། རྫུ་འཕྲུལ། མོས་པ། ཏིང་ངེ་འཛིན་ལ་སོགས་པ། དེ་ཐུན་མོང་མིན་པ་མཆོག་གི་དངོས་གྲུབ་ལ་གོ་དགོས་ཀྱི་རེད་གསུང་རྒྱུ་ཅན་འོ་དེ་རེད། གུ་རུ་པདྨ་འབྱུང་གནས་ཁོང་ལ་ཡོད་དགོས་པའི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་ཡོད་ཐམས་ཅད་ཚང་མ་དེ་མཆོག་གི་དངོས་གྲུབ་རེད་ཟེར། འོ་ད་ཁོང་ལ་ཡོད་དགོས་པའི་མཆོག་གི་དངོས་གྲུབ་དེ་ཕར་དབྱེ་དགོས་པ་ཡིན་ན་ད་ཕྱིའི་དངོས་གྲུབ་དེ། ཕྱི་སྐུ་ཡི་དངོས་གྲུབ་དེ་སྤྲུལ་སྐུའི་ཡོན་ཏན་ཐམས་ཅད་དེ་ཁོང་གི་སྐུ་ལ་ཚང་གི་ཡོད་པ་ཅིག་དེ་རེད། ཕྱི་སྐུ་ཡི་སིདྡྷི་ཟེར་རྒྱུ་དེ་རེད། ནང་གསུང་གི་སིདྡྷི་ཟེར་རྒྱུ་དེ་གུ་རུ་པདྨ་འབྱུང་གནས་ཀྱི་གསུང་ལ་མངའ་བའི་གི་ཡོན་ཏན་ཐམས་ཅད་དེ་ལོངས་སྐུའི་ཡོན་ཏན་ཆ་ཚང་མ་དེ་ཁོང་གི་གསུང་ལ་རྫོགས་བཞག་པ་དང་ཁོང་གི་གསུང་དེ་ནི་ལོངས་སྐུ་ཐམས་ཅད་ཀྱི་སྙིང་པོ་བསྡུས་པ། སྙིང་པོ་ཐམས་ཅད་གཅིག་ཏུ་བསྡུས་པའི་རང་གཟུགས་ཅིག་རེད་ཟེར་ནས། འོ་ད་དེ་ཡིན་དུས་གསང་བ་དེ་ནི་ག་རེ་ཟེར་ནང་ལོངས་སྐུ་གི་སིདྡྷི་རེད་ཟེར་རྒྱུ། དངོས་གྲུབ་རེད་ཟེར་རྒྱུ་འོ་ད་དེ་རེད། གུ་རུ་པདྨ་འབྱུང་གནས་ཀྱི་ཐུགས་ཀྱི་ཡོན་ཏན་ཐམས་ཅད་ནི་ཆོས་སྐུ་རྒྱལ་བ་ཐམས་ཅད་ཀྱི་དེ་ཐུགས་དུ་གཉིས་སུ་མེད་དགོས་པ་ཅན་གྱི་ཡིན་དུས་དེ་ཆོས་སྐུ་གི་དེ་ནི་ཡོན་ཏན་ཐམས་ཅད་དེ་ཆོས་སྐུ་གི་སིདྡྷི། ཆོས་སྐུ་གི་དངོས། འོ་ད་ཐམས་ཅད་ཀྱི་མངའ་བདག་གྱུར་པ་དེ་ཁོང་རེད་ཟེར་གྱི་ཡོད་རེད། ད་རྡོག་རྡོག་ཚུར་བསྡུས་བཞག་ན་གུ་རུ་པདྨ་འབྱུང་གནས་ཁོང་ནི་ཕྱི་སྐུ་ཡི་ཡོན་ཏན་ཐམས་ཅད་དེ་སྤྲུལ་སྐུའི་ཡོན་ཏན་ཐམས་ཅད་དེ་ཁོང་གི་སྐུ་ལ་མངའ་ཞིང་། ནང་ལོངས་སྐུའི་ཡོན་ཏན་ཐམས་ཅད་དེ་ཡོངས་སུ་རྫོགས་པ་ཐམས་ཅད་དེ་ཁོང་གི་གསུང་ལ་རྫོགས་ཤིང་། འོ་ད་ཆོས་སྐུའི་ཡོན་ཏན་ཡོངས་སུ་རྫོགས་པ་ཐམས་ཅད་དེ་དངོས་གྲུབ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ནི་ཁོང་གི་ཐུགས་ལ་རྫོགས་ཏེ་ཡོད་པ་ཡིན་པས་ན། དེ་གུ་རུ་པདྨ་འབྱུང་གནས་ཟེར་མཁན་དེ་ནི་ཅེས་ད་ཕྱི་སྤྲུལ་སྐུ་གི་དངོས་གྲུབ་ཐམས་ཅད་ཀྱི་བདག་པོ། ནང་ལོངས་སྐུ་དངོས་གྲུབ་ཐམས་ཅད་ཀྱི་བདག་པོ། གསང་བ་ཐུགས་ཀྱི་ག་རེ་ཟེར་ཆོས་སྐུ་ཐུགས་ཆོས་སྐུ་གི་ཡོན་ཏན་གྱི་དངོས་གྲུབ་ཐམས་ཅད་ཀྱི་བདག་པོ་ཡིན་དུས། མདོར་ན་ཆོས་ལོངས་སྤྲུལ་གསུམ་གྱི་རྫོགས་པའི་སངས་རྒྱས་མཐའ་དག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་འཕྲིན་ལས་མཛད་པ་འཕྲིན་ལས་དང་བཅས་པའི་གི་དེ་ནི་དངོས་གྲུབ་ཐམས་ཅད་ཀྱི་མངའ་བདག་དེ་ད་གུ་རུ་པདྨ་འབྱུང་གནས་ཁོང་རེད་ཁྱོད་རེད་འདུག་ཟེར་གྱི་ཡོད་རེད། འོ་ད་སིདྡྷི་ཧཱུྃ་སིདྡྷི་ཟེར་རྒྱུ་གཅིག་གི་དོན་དག་འདྲ་པོ་དེ་དེ་ལ་གོ་དགོས་ཀྱི་ཡོད། ད་སིདྡྷི་དེ་ལ་ཕར་དབྱེ་དགོས་ན་ཕྱི་ནང་གསང་གསུམ་རེད་འགྲོ་གི་འདུག་བ། འོ་སིདྡྷི་དེ་ལ་ཕྱི་ནང་གསང་གསུམ་ཟེར་ན་འདྲ། སིདྡྷི་ཟེར་ཡ་དེ་དངོས་གྲུབ་རེད། དངོས་གྲུབ་དེ་ལ་ཕྱི་ནང་གསང་གསུམ་ཟེར། དེ་ཕྱིའི་དངོས་གྲུབ་ཟེར་རྒྱུ་དེ་སྤྲུལ་སྐུ་གི་དངོས་གྲུབ། སྤྲུལ་སྐུ་ཡོན་ཏན་གྱི་དངོས་གྲུབ། ནང་ལོངས་སྐུ་གི་དངོས་གྲུབ་ཟེར་བ་དེ་ལོངས་སྐུ་གི་ཡོན་ཏན་ཐམས་ཅད། འོ་དེ་ལ་ཟེར་གྱི་ཡོད་རེད། དེ་གསང་བ་ཐུགས་ཀྱི་དངོས་གྲུབ་དང་སིདྡྷི་ཟེར་རྒྱུ་ཅན་དེ་ནི་དེ་ཆོས་སྐུའི་ཡོན་ཏན་ཐམས་ཅད་ལ་ཟེར་གྱི་ཡོད་པ་ཅིག་ཡིན་དུས། མདོར་ན་ཆོས་ལོངས་སྤྲུལ་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་དེ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་མཛད་པ་འཕྲིན་ལས་དང་བཅས་པའི་ཡོངས་སུ་རྫོགས་པའི་དངོས་གྲུབ་ཐམས་ཅད་དེ་གི་དེ་གཅིག་ཏུ་བསྡུས་པའི་རང་གཟུགས། ཐམས་ཅད་གཅིག་ཏུ་འདུས་པའི་གི་རང་བྱུང་རང་ཤར་སུ་བྱུང་དགོས་པ་ཅན་དེ་དེ་གུ་རུ་པདྨ་འབྱུང་གནས་ཁྱེད་རེད་འདུག་ཟེར་གྱི་ཡོད་རེད། སིདྡྷི་ཡིས་གསུངས་རེད། དེའི་སིདྡྷི་དེ་ད་ཧཱུྃ་ཟེར་ཏེ་མཐའ་མིན་ན་ད་སྐུལ་ཚིག་དང་ལྷུང་ཚིག་རེད་ཟེར་སོང་བ། ད་གིན་ཧཱུྃ་ཟེར་མཁན་མགོ་ལས་སླེབས་ན་ཐུགས་ཀྱི་དོན་དག་རེད་ཟེར། དེ་མཐའ་ལས་སླེབས་ན་ལྷུང་ཚིག་དང་སྐུལ་ཚིག་རེད་ཟེར་ཏེ། ད་དེ་ལ་ང་ལ་གནང་རོགས་གྱིས། སིདྡྷི་དེ་ང་ལ་གནང་རོགས་གྱིས་ཟེར་ནས་འོ་ད་དེ་ཞུ་གི་ཡོད་རེད། ཧཱུྃ་སིདྡྷི་ཧཱུྃ་ཟེར་རྒྱུ་དེ་ནི་དེ། དེ་ཡིན་དུས་ལྷུང་ཚིག་རྣམ་པ་གསུམ་དེ་ཕྱི་སྤྲུལ་སྐུ་གི་དངོས་གྲུབ་ཐམས་ཅད་ང་ཡི་ལུས་ལ་གནང་རོགས་གྱིས་ཟེར། ནང་ལོངས་སྐུ་གི་དངོས་གྲུབ་ཐམས་ཅད་དེ་ང་གི་ངག་ལ་སྩོལ་རོགས་གྱིས་ཟེར། གསང་བ་ཐུགས་ཆོས་སྐུ་གི་དངོས་གྲུབ་ཐམས་ཅད་དེ་ང་ཡི་སེམས་ལ་སྩོལ་རོགས་གྱིས་ཟེར་ནས། འོ་ད་དེ་ཟེར་གི་ཀཱ་ཡ་སིདྡྷི་ཨཱོྃ་ཝརྐ་སིདྡྷི་ཨཱཙིཏྟ་སིདྡྷི་ཧཱུྃ་ཟེར་བ་ནང་བཞིན་བྱས་ནས། ད་ཕྱི་སྤྲུལ་སྐུ་གི་དངོས་གྲུབ་ཐམས་ཅད་དེ་ང་གི་ལུས་ལ་སྩོལ་ནས། ང་གི་ལུས་འདི་དག་པ་སྤྲུལ་སྐུ་ངོ་བོ་ལ་ད་བཞུགས་རོགས་གྱིས་ཟེར་རྒྱུ་དང་དོན་དག་གཅིག་པ་རེད། འོ་ད་ཁྱེད་ཀྱི་ནང་ལོངས་སྐུ་གི་དངོས་གྲུབ་ཐམས་ཅད་དེ་ང་གི་ངག་འདི་ལ་སྩོལ་ནས། ང་གི་ངག་འདི་ཡང་གསང་རྡོ་རྗེ་ལོངས་སྐུ་གོ་འཕང་ལ་ཁྱེད་ཀྱིས་བཀོད་རོགས་གྱིས། འགོད་རོགས་གྱིས་ཟེར་རྒྱུ་འདྲ་བོ་དེ་ཟེར་གྱི་ཡོད་རེད། འོ་ད་ཐུགས་ཆོས་སྐུ་གསང་བ་ཐུགས་ཀྱི་ཡོན་ཏན་དངོས་གྲུབ་ཐམས་ཅད་སེམས་འདི་དེ་རང་གི་སེམས་འདི་ལ་བཙུགས་ནས་རང་གི་སེམས་འདི་ཡང་གསང་བ་ཐུགས་ཆོས་སྐུ་གི་ངོ་བོ་ལ་ད་གོ་འཕང་བཞེས་དུ་གསོལ། འདྲེན་སྟོན་མཛད་དུ་གསོལ་ཟེར་ནས། འོ་ད་ཡར་བསྐུལ་རོགས་ཅིག་ཟེར་ན་གཅིག་པ་རེད། མར་གནང་རོགས་ཅིག་ཞུ་ན་དོན་དག་གཅིག་པ་རེད། མདོར་ན་མ་འོངས་པ་ན་ང་རང་ཚོ་སངས་རྒྱས་རྒྱུ་ཉག་གཅིག་རེད། ད་ག་དུས་རྒྱས་དེ་མི་ཤེས་རེད་མ་གཏོགས་ཨེ་རེད། སངས་རྒྱས་པའི་གི་དུས་སུ་ད་ད་ལྟ་ཕྱི་སྤྲུལ་སྐུ་གི་དངོས་གྲུབ་ཐམས་ཅད་དེ་ང་ཚོའི་ལུས་ལ་ག་དུས་བཙུགས་ཚར་གནང་ཚར་སོང་ན། དེ་དུས་ང་ཚོ་གི་ལུས་འདི་ཡང་སྤྲུལ་སྐུ་ངོ་བོ་ལ་སངས་རྒྱས་འགྲོ་རྒྱུ་ཅན། འོ་དེ་དོན་དག་གཅིག་པ་རེད། དེ་ནང་གི་ནང་ལོངས་སྐུ་གི་དངོས་གྲུབ་ཐམས་ཅད་དེ་ང་ཚོའི་ངག་འདི་ལ་བཙུགས་ག་དུས་ཚར་སོང་ན། དེ་དུས་ང་ཚོ་གི་ངག་འདི་ཡང་ལོངས་སྐུ་ངོ་བོ་ལ་བྱང་ཆུབ་འགྲོ་རྒྱུ་དོན་དག་གཅིག་པ་རེད། འོ་དེ་ནང་གི་གསང་བ་ཐུགས་ཆོས་སྐུ་གི་དངོས་གྲུབ་ཐམས་ཅད་དེ་ང་ཚོ་གི་སེམས་ལ་ག་དུས་བཙུགས་ཚར་སོང་གནང་ཚར་སོང་ན། བཞེངས་ཚར་སོང་ན། འོ་ད་སྐབས་དེ་དུས་ང་ཚོ་གི་སེམས་འདི་ཡང་དེ་ཐུགས་ཆོས་སྐུ་གི་ངོ་བོ་ལ་བྱང་ཆུབ་པ་ཟེར་རྒྱུ་ཅན་གྱི་དོན་དག་དེ་ཡིན་དུས། ད་དངོས་གྲུབ་ཐམས་ཅད་མར་ལུས་ངག་ཡིད་གསུམ་ལ་གནང་རོགས་གྱིས་ཟེར་ཞུས་ནའང་འདྲ། རང་གི་ལུས་ངག་ཡིད་གསུམ་དེ་མདོར་ན་ཅིག་དངོས་གྲུབ་ཆོས་ལོངས་སྐུ་སྤྲུལ་གསུམ་གྱི་ངོ་བོ་ལ་ཡར་བཀོད་རོགས་གྱིས་ཟེར་ནའང་འདྲ་སྟེ། ད་ཚིག་གི་བཤད་ཚུལ་ཙམ་ཁྱད་པར་རེད་མ་གཏོགས་དོན་དག་འོ་དེ་དོན་དག་དེ་ཚོ་ཐམས་ཅད་ལ་ད་མི་འདྲ་བ་གང་ཡོད་ནི་མ་རེད། ཚང་མ་གཅིག་པ་གཅིག་སེམས་རེད་ཟེར་རྒྱུ་ཅན་གྱི་འོ་ད་དོན་དག་དེ་རེད། ད་དེ་གི་དོན་དག་རྒྱས་པ་ཧཱུྃ་གི་ཟེར་རྒྱུ་སྐུལ་ཚིག་དེ་གི་དོན་དག་འོ་ད་ལྷུང་ཚིག་འདྲ་པོ་དེ་ཕྱི་གི་སྐུ་ཡི་དངོས་གྲུབ་ལུས་ལ་གནང་རོགས་གྱིས་ཟེར་ཞུ་རྒྱུ་རེད། ནང་ངག་གི་དངོས་གྲུབ་གསུང་གི་དངོས་གྲུབ་ཐམས་ཅད་ངག་ལ་བཙུགས་རོགས་གྱིས་ཟེར། གསང་བ་ཐུགས་ཀྱི་དངོས་གྲུབ་ཐམས་ཅད་སེམས་ལ་བཙུགས་རོགས་གྱིས་ཟེར་ནས། ད་སློང་བ་དེ་ལ་ཕྱི་ཡི་སློང་བ། ནང་གི་སློང་བ། གསང་བ་ཐུགས་ཀྱི་སློང་བ་ཟེར་ནས་ཕྱི་ནང་གསང་གསུམ་ལ་བཞག་དགོས་པ་ཡིན་ན། ད་དེའི་དོན་དག་བརྒྱད་རེད། བརྒྱད་པོ་ཐམས་ཅད་ཕྱི་ནང་གསང་གསུམ་རེ་གསུམ་རེ་བཞག་དགོས་དེ་དོན་དག་བརྒྱད་གསུམ་24་རེད། དེའི་དོན་དག་བརྒྱད་གསུམ་24་པོ་དེ་ཆ་ཚང་བ་ཅན་གྱི་ད་ཁྱེད་རྣམ་པ་རྣམས་ཀྱི་འདོད་པ་མེད་པ་འདྲ་པོ་མེད་པ་རྩ་ནས་མེད་པའི་གི་གང་ཟག་ཐམས་ཅད་ལ་ད་ཨུ་ཚུགས་རྒྱག་རྒྱུ་ཅི་ཡོད་ནི་མ་རེད། ཅིག་འཇིག་རྟེན་ཁ་དཔེ་ལ་ཡོད་རེད་ཨེ་རེད། མི་འདོད་པ་ལ་ཨུ་ཚུགས་མ་བྱེད་ཟེར། མི་འགྲོ་རྡོ་ལ་ཕུར་པ་མ་བརྡུང་ཟེར། དེ་ཕུར་པ་རྩ་ནས་མི་ཟུག་པའི་རྡོ་ཐོག་ལ་ཕུར་པ་ཡང་ནས་ཡང་དུ་བརྡུངས་ན། འོ་དེ་ཕུར་པ་བྲག་ལ་ཕུར་མི་ཟུག་པའི་སྟེང་དུ་ཕུར་པ་ཁོ་རང་ཚུར་ཉོ་རྒྱུ་མ་གཏོགས་འགྲོ་ས་རྩ་ནས་ཡོད་ནི་མ་རེད། དེ་ནང་གི་མི་འདོད་པ་ལ་ཨུ་ཚུགས་རྒྱག་བསྡད་ན་ཕུར་པ་བྲོས་འགྲོ་རྒྱུ་མ་གཏོགས་ཕན་ཐོགས་ཡ་རྩ་ནས་མེད་པ་ཡིན་དུས། དེ་ཀྱི་དེ་སོགས་ལ་ཨུ་ཚུགས་ཅི་བྱེད་རྒྱུ་ཅི་མེད་པ་རེད་མ་གཏོགས་ཅི། གལ་སྲིད་འདོད་པ་འདྲ་མོས་པ་འདྲ་ཡོད་ན། དེ་སིདྡྷི་མཁའ་ལ་གི་འདོན་སེམས་ཀྱི་སྒོམ། འོ་ད་དེ་སོགས་ཐམས་ཅད་དོན་དག་དེ་ཤེས་པ་ཅིག་བྱེད་དགོས་བསམ་ན། དེ་དོན་དག་བརྒྱད་གསུམ་24་ཡི་སྟེང་དེ་ཡག་པོ་ཅིག་ཨེ་ཤེས་བལྟས་དགོས་ན། ཆུ་ཚོད་གཅིག་གཉིས་ཙམ་དེ་བསྡུར་རྒྱག་དགོས་ན་དོ་དེ་ཤེས་འགྲོ་རྒྱུ་བརྒྱ་ཆ་100་རེད། གཅིག་ཤེས་ཚར་སོང་ན་ནི། མདོར་ན་ད་ལྟའི་འཁོར་གསུམ་འཁོར་བ་འདི་ལས་རྫོགས་པའི་སངས་རྒྱས་པའི་གི་འབྲས་བུ་མ་ཐོབ་པ་དུས་དེ་སྲིད་ས་བཅུ་ལམ་ལྔ་བགྲོད་པ་ཞེས་པའི་གི་དེ་ཐབས་དང་ཐེག་པ། ཐབས་དང་རིམ་པ་དང་བཅས་ཏེ་རྒྱུ་དང་རྐྱེན་ཡོངས་སུ་རྫོགས་པ་དེ་ཚང་ལ་མ་ནོར་བ་ཅིག་འདི་ཁོ་ནའི་ཉམས་ལེན་ནང་ལ་ཚང་བསྡད་ཡོད་པ་བརྒྱ་ཆ་100། དེ་ཉམས་སུ་ལེན་པ་པོ་གི་རྣལ་འབྱོར་ཕོ་མོ་རང་གི་ལུས་ངག་ཡིད་གསུམ་གྱི་ད་མ་འཆུག་དོ། དེ་ཆོས་འདི་གི་ནུས་པ་དང་ཆོས་འདི་གི་དོན་དག་ཅིག་གིས་ད་འདི་གི་འདང་མི་འདང་ལ་ཐེ་ཚོམ་རྩ་ནས་མེད་པ་ཅིག་འོ་དེ་འདྲའི་ཅིག་གི་གནད་འགག་ཅིག་ཐུག་བསྡད་ཡོད་པ་ཡིན་དུས། ད་དེ་ནི་ང་ཚོ་གི་དེ་ཅིག་ག་རེ་ཟེར་དགོས་རེད། བཛྲ་གུ་རུ་གི་དོན་དག་འདྲ་པོ་དེ་དེ་འདྲའི་བྱས་ནས་དོན་དག་བརྒྱད། བརྒྱད་པོ་དེ་ཕྱི་ནང་གསང་གསུམ་ལ་བཞག་ནས་བརྒྱད་གསུམ་24་ཡི་སྒོ་ནས་མར་དེ་འགྲེལ་བཤད་རྒྱག་དགོས་པ་ངོ་སྤྲོད་ཞུ་དགོས་པ་དེ་འདྲའི་ཅིག་ཡིན། དེ་ང་རང་ཚོ་ད་དེ་ན་བཞག་གི་མེད་འགྲོ་བསམ་པ་འདྲ་བོ་དེ་འདྲའི་ཅིག་གི་རེད། འོ་དེ་མང་ཆེ་སོང་ན་ཡང་ཉོབ་འགྲོ་གི་རེད་བ། འོ་དེ་བྱེད་དུས་ད་དེ་རིང་དེ་ན་བཞག་རྒྱུ་ཅིག་དེ་འདྲ་ཡིན། ཚེ་རིང་།